བཤད་ནས་གསུང་ཚུལ་མི་འདྲ་བ་འདི་འདྲས་གསུང་ཚུལ་མི་འདྲ་བ་འདི་འདྲས་ཡོད་རེད། ད་གང་ལྟར་ཡང་ཅིག་གི་བོད་ཀྱི་ནང་ལ་ཆོས་ཀྱི་ཐོག་མ་ཡོད་པ་འདི་བོན་པོ་ཡིན་པ་འདི་རྒྱལ་རབས་ཚང་མའི་ནང་ལ་ཆོས་ཐོག་མ་འདི་བོན་པོ་ཡིན་པ་འདི་རྒྱལ་རབས་ཚང་མའི་ནང་ལ་ཁས་ལེན་གནང་གི་ཡོད་རེད། འདི་རེད། ད་འདི་ནས་བོད་ཀྱི་ནང་ལ་ད་ནང་པའི་ཆོས་ལ་མདོ་དང་སྔགས་གཉིས་ཡོད་རེད། མདོ་སྔགས་གཉིས། ད་མདོ་ལ་བསྒྱུར་བ་ལས་གསར་པ་དང་རྙིང་པ་ཟེར་ཡོད་མ་རེད། མདོ་འདི་ད་ལྟ་ལྟར་དགེ་སློང་གྲུབ་ཡག་དང་དེ་ཚོའི་གྲས་རེད། དེ་ཚོ་ལ་ཨ་ནི་བསྒྱུར་པ་ཁོ་རང་བརྩི་ཡག་མ་གཏོགས་ཅིག་གི་འདི་གསར་པ་ཡིན་འདི་རྙིང་མ་ཡིན་གསུང་ཡག་ཡོད་མ་རེད། ཐེག་པ་ཆེན་པོ་གསང་སྔགས་ཀྱི་ཆོས་ལ་རྙིང་མ་དང་གསར་མ་ཟེར་དབྱེ་ཕྱེ་ཡོད་རེད། འདིའི་ཚད་བཞག་ས་དེ་ག་འདྲ་རེད་ཅེ་ན་པཎྜི་ཏ་སྨྲི་ཏི་ཛྙཱ་ན་ཡན་ཆོད་བསྒྱུར་བ་འདི་ལ་རྙིང་མ་ཟེར་བ་རེད། ལོ་ཆེན་རིན་ཆེན་བཟང་པོ་མན་ཆོད་བསྒྱུར་བ་འདི་ག་འདི་ལ་གང་ག་ལོག་གསར་མ་ཟེར་བ་རེད། ད་དེ་གསང་སྔགས་ཀྱི་ཆོས་ལ་གསར་རྙིང་དབྱེ་བ་ཕྱེ་སྟངས་འདི་འདྲ་རེད། ད་འདི་སྔ་མ་ནས་འདི་རེད། ཁ་སོར་བའི་རྒྱ་གར་གྱི་པཎྜི་ཏ་དེ་ཚོ་གང་ག་ཨ་ནི་བོད་ལ་གདན་འདྲེན་ཞུས། གསང་སྔགས་ཀྱི་ཆོས་མང་པོ་བསྒྱུར། བོད་པའི་ལོ་ཙཱ་བ་མང་པོ་རྒྱ་གར་ལ་ཐད། ཨ་ནི་ཆོས་དེ་ཚོ་བས་ད་བས་རྒྱ་གར་ནས་ལེན་བྱས་ནས་འདི་གནང་གི། ད་འདིའི་ཆོས་ཀྱི་ཨ་ནི་གསར་རྙིང་གི་དབྱེ་བ་ཕྱེ་སྟངས་འདི་སྨྲི་ཏི་ཛྙཱ་ན་ཡན་འདབ་འདི་ག་འདི་གང་ག་ལོག་ལ་ཨ་ནི་རྙིང་མ་གསང་སྔགས་རྙིང་མ་ལ་ཆ་བཞག་སྨྲི་ཏི་ཛྙཱ་ན་ནས་ཚུན་འདབ་ད་ལོ་ཆེན་རིན་ཆེན་བཟང་པོ་ཚུན་འདབ་འདི་ག་འདི་གང་ག་ལོག་གསང་སྔགས་གསར་མ་ལ་ཆ་བཞག་གོ། སྨྲི་ཏི་ཛྙཱ་ན་འདི་འདི་རེད། ག་རེ་ཟེར་བ་རེད། པཎྜི་ཏ་སྨྲི་ཏི་ཛྙཱ་ན་དང་པཎྜི་ཏ་ཁྲ་ལ་རིང་བ་ཟེར་གྱི་ཁོ་གཉིས་གཉིས་བོད་ཀྱི་ནང་ལ་ད་བལ་པོ་རྨེ་རུ་རྩེ་ཟེར་འདི་གདན་འདྲེན་ཞུས་ཡོད་མ་རེད། ག་རེ་ཟེར་བ་རེད། བོད་ཀྱི་ནང་ལ་ཆོས་བསྒྱུར་ག་ད་ད་དེ་བས་དབང་འདུས་ལ་སོགས་པ་དེ་ཚོ་ཡང་བོད་པའི་གསེར་གྱི་འབུལ་བ་རིམ་གྲོ་ཕུལ་བ་ད་དེ་ཚོ་བྱས་ནས་གདན་འདྲེན་ཞུས་ཡོད་མ་རེད། གདན་འདྲེན་ཞུས་པའི་སྒང་ལ་ཨ་ནི་བལ་པོ་རྨེ་རུ་རྩེ་ཁོ་ཕོ་ལོག་གི་ནང་ནས་ཟུར་བ་ད་སྲིན་ཕོ་ལང་རབ་ཀྱི་ནང་པ་ཡིན་པ་འདྲ། ཁོ་ནང་ནས་གློ་བུར་གྲོངས་པ་རེད། དེ་འདྲས་སོང་ཙང་པཎྜི་ཏ་གཉིས་པོ་དེ་གཉིས་ལ་གསུང་རྒྱུ་མེད་པ་བྱས་ནས་དཔེ་ལས་པ་རེད། ལས་ནས་ཁ་ཤས་ཀྱིས་སྟོད་ངོས་ལ་ལས་པ་རེད་ཟེར་བ། ཁ་ཤས་ཀྱིས་གཙང་རྟ་ནག་ལ་ལས་པ་རེད་ཟེར་བ། ངས་དེ་བལྟས་ན་ཁོང་ཚོ་ལས་ས་དེ་དེ་རེད། ཤངས་ཕུ་དེ། རྒྱ་མཚོ་ཟེར་དེ་ཕུ་དེ་ཏན་ཏན་ལས་ཤག་ཁོང་ཚོ་ཡི་གེ་ལས་པ་རེད། ལས་ནས་ཁྲ་ལ་རིང་བ་མགྱོགས་པོ་དགོངས་པ་རྫོགས་པ་རེད། དགོངས་པ་རྫོགས་ནས་འདི་ཨ་ནི་ཁྲ་ལ་རིང་བ་འདི་ད་འདི་རེད། ག་རེ་ཟེར་བ་རེད། འཕོ་བ་གྲོང་འཇུག་ལྔ་ཡོད་པ་དེ་འདྲ་སོང་ཙང་ཁོང་གིས་འཕོ་བ་གྲོང་འཇུག་བྱས་ནས་རོང་པ་ཆོས་བཟང་ལ་ཞུས་ནས་རོང་པ་ཆོས་བཟང་ཟེར་མཁན་དེ་ཁྲ་ལ་རིང་བའི་འདི་ཡིན། འཕོ་བ་གྲོང་འཇུག་བྱས་ནས་ཕེབས་པ་ཡིན་ཟེར་བ་རེད། ད་འདི་རོང་པ་ཆོས་བཟང་གི་ཆོས་སྟོད་ཤེས་ལ་བྱུང་སོང་ཟེར་བ་རེད། ཁོང་གིས་སྟོད་ཤེས་ཟེར་དུས་གློ་བུར་ཅིག་ཆོས་མང་པོ་ཅིག་ཤེས་པ་རེད་ཟེར་བ་རེད། ད་འདིའི་ནང་ནས་ཁོང་གིས་འདི་ནང་ནས་འདི་འཛུལ་རེ་འདྲ་འདུག་ག་ག་རེ་ཟེར་བ་ཁྲ་ལ་རིང་བ་འདི་ཕེབས་ནས། ད་འདི་དཔེ་ཆ་གང་གའི་ནང་ལ་རོང་པ་ཆོས་བཟང་འདི་ཁྲ་ལ་རིང་བ་འདི་ཡིན་ཟེར་བ་རེད། ད་སྨྲི་ཏི་ཛྙཱ་ན་འདི་ཡི་གེ་འཁྱམས་བྱས་ནས་བཞུགས། ཨ་ནི་ཁོང་པའི་སྐད་སྒྱུར་རྩ་ནས་མེད་པ་བྱས། ཨ་ནི་ལུག་རྫི་གནང་དགོས་བྱུང་བ་རེད། ལུག་རྫི་གནང་དགོས་བྱུང་ནས་ཨ་ནི་ལུག་རྫི་གནང་ནས་ཡི་གེ་བཞུགས་པའི་སྒང་ལ་ཨ་ནི་ད་འདི་རེད། ག་རེ་ཟེར་བ་རེད། ལྕལ་ཆོས་ཀྱི་བཟང་པོ། ལྕལ་ཆོས་ཀྱི་བཟང་པོ་ཟེར་འདི་རྒྱ་གར་ལ་ཡང་བོད་ཀྱི་ལོ་ཙཱ་བ་ཆེན་པོ་ཅིག་རེད། སྐད་གྲགས་ཆེན་པོ་ཅིག་རེད། འདི་དེ་ཕེབས་པ་རེད། ག་རེ་ཟེར་བ་རེད། བོད་ལ་ཚུར་འབྱོར་དུས་ད་བོད་པ་ཚོས་རྒྱ་གར་ནས་མཁས་པ་ཆེན་པོ་ཕེབས་ཡོད་རེད་ཟེར་དུས་ཨ་ནི་དབང་ཞུས་པས་ཅེས་གདན་འདྲེན་ཞུས་ཞེ་པོ་ཟིང་རྒྱག་གི་རེད། ད་འདི་ཤངས་ནང་ལ་ཕེབས་པ་རེད། ཕེབས་པའི་སྒང་ལ་ཨ་ནི་ཁོང་གིས་འདི་རུ་མཁྱེན་གྱི་ཡོད་འདྲ་འདུག་ག་རེ་ཟེར་སྨྲི་ཏི། ཨ་ནི་འདི་ག་རེ་ཟེར་བའི་རྒྱ་གར་ནས་མཁས་པ་ཆེན་པོ་ཅིག་ཡོང་གི་ཡོད་པ་ཅིག་མཁྱེན་གྱི་ཡོད་འདྲ་འདུག་མཁྱེན་ཙང་ཨ་ནི་ཁོང་གིས་རྡོ་གཅིག་སྒང་དེ་སཾ་སྐྲྀ་ཏ་ད་གཡམ་པ་གཅིག་སྒང་ནས་སཾ་སྐྲྀ་ཏའི་ཡི་གེ་ཅིག་བྱས་ནས་ད་རེས་ཁོང་གདན་འདྲེན་ཞུ་སའི་སྒོའི་སྒང་ཡི་གེ་བཀལ་ནས་བཞག་པ་ད་དེ་བཀལ་བཞག་པའི་སྒང་ལ་པས་དེ་ཕེབས་པའི་སྒང་ལ་ཡི་གེ་དེ་གཟིགས་པའི་སྒང་ལ། སཾ་སྐྲྀ་ཏའི་ཡི་གེ་སྙན་པོ་ཞེ་པོ་ཅིག་བྲིས་ཡོད་རེད། སྙན་པོ་ཞེ་པོ་ཅིག་བྲིས་ཡོད་རེད། འདི་སུ་ཡོད་རེད། ག་རེ་ཟེར་བས། རྒྱུ་སྐར་བདག་པོ་འོད་ཟེར་ཕྲེང་བ་ཅན། མཚན་མོ་མཁའ་ལ་རྒྱུ་བ་འདི་མཐོང་ནས། འདི་བཞག་ནས། དང་བའི་ཕྱོགས་ན་ཟླ་བའི་གཟུགས་བརྙན་འདི། གཟུགས་ལ་འདེམས་ར་བརྩོན་པ་ངོ་ར་ཚ་ཟེར་ཞིག་འདི་འདྲ་ཅིག་བྲིས་ཡོད་རེད། བྱས་ཙང་ད་མཁས་པ་ཆེན་པོ་ཅིག་དེ་ཟུར་དུ་བཞག་ད་འདི་ནས་མཁས་པ་ཡིན་ལ་མིན་ལ་ཅིག་ལ་པས་མི་གང་ག་རུབ་རྒྱག་ལོས་ནས་པས་འདི་ལ་བྱས་པ་འདི་ངོ་ཚ་ཟེར་རེད། ཁོང་འདི་འདྲ་ཅིག་བྲིས་བཞག་ཡིག་དེ་མཐོང་བ་ད་ག་ནམ་རྒྱང་ད་ངའི་བླ་མ་སྨྲི་ཏི་དེ་དུ་བ་ཅིག་ལ་ཡོད་འདྲ། ཡིག་དེ་སུས་བྲིས་སོང་ཟེར་དུས་ལུག་རྫི་པོ་ཁོས་བྲིས་པ་རེད། ཨ་ནི་ལྐུགས་པ་ཁོ་ཟེར་བ་རེད། ལུག་རྫི་ལྐུགས་པ་ཁོས་བྲིས་པ་རེད། ཁོང་སྐད་ཙང་ཤེས་ཀྱི་ཡོད་མ་རེད། ལུག་རྫི་ལྐུགས་པ་ཁོས་བྲིས་པ་རེད། ཨ་ནི་ཁོང་ལུག་རྫི་དེ་རྩད་གཅོད་གཏོང་ཞིག་ཟེར་དུས་ལུག་རྫི་དགོང་དག་ལུག་དེད་མར་ཡོང་གི་ཡོད་རེད། ན་བཟའ་དཀར་པོ་ཅིག་བཞེས། ཨ་ནི་རྒྱུག་པ་ཅིག་བསྣམས་བྱས་མར་ཡོང་གི་ཡོད་རེད། ཨ་ནི་ནམ་རྒྱང་ཕྱག་འཚལ་བྱས་ཨ་དེ་ཁྱེད་རང་སྐུ་མཉེལ་པོ་འདི་འདྲ་བྱུང་ཤག་ཨ་ནི་འདི་ནས་བསླུས་པ་རེད་ད། ཁོང་གིས་ལྕལ་ཆོས་རྡོ་རྗེ་འདི་ནས་བསླུས་བྱས་ནས་ཨ་ནི་མར་ཕེབས་ནས་ཁམས་ལ་ཕེབས་པ་རེད། ཁམས་ལ་ཕེབས་ནས་ཨ་ནི་ ཞེ་པོ་འགྲོ་དོན་བྱུང་བ་རེད། ད་ལྟ་འདི་འདུག་ག་ད་ལྟ་ག་རེ་ཟེར་བས། ཁོང་གཤེགས་ས་དེ་དུས་མ་གིར་གཤེགས་པ་རེད། ནང་ཆེན་ནང་ལ་གཤེགས་པ་རེད། མི་དེ་མི་གཅིག་དེ་ལྷ་ཁང་ཅིག་ད་ཞེ་དྲག་ཡོད་རེད། ད་ཆོས་ཞེ་པོ་ཅིག་བསྒྱུར་གནང་རེད། འབྲོམ་སྟོན་པ་ལོ་ཙཱ་བསླབ་ས་དེ་ཁོང་རྩ་ནས་བསླབ་པ་རེད། སྨྲི་ཏི་རྒྱལ་མཚན་རྩ་ནས་བསླབ་པ་རེད། འབྲོམ་སྟོན་པས་མ་གིར་བསླབ་པ་རེད། བྱས་ཙང་འོ་དེ་ཚོ་ད་ལྟ་ངས་བཀའ་མོལ་ཞོར་འདུག་ཞུས་པ་རེད། ད་ལོ་ཙཱ་བ་དེ་ཚོ་དཔེ་སྐུ་མཉེལ་པོ་ཞེ་པོ་འདི་འདྲས་བྱས་ནས། སྐུ་མཉེལ་པོ་ཞེ་པོ་འདི་འདྲས་བྱས་ནས་ཕེབས་དགོས་བྱུང་བ་རེད། ལོ་ཙཱ་བ་དེ་ཚོ་ཞུ། ད་འདི་ལོ་ཙཱ་བ་འདི་ཤངས་ལ་ཕེབས་པ་འདི་ག་འདྲས་རེད་ཅེ་ན། ངས་ཤངས་ལ་ཡི་གེ་སྡོད་མྱོང་། ང་དཔེ་ཆ་ཁྲིད་ནས་ཤངས་ལ་བསྡད་དུས་ལུང་པ་ཅིག་འདུག་ཤངས་རྒྱ་མཚོ་རྫོང་གི་ཕུ་དེ་ན་ལོ་ཙཱ་ཟེར་གི་ལུང་པ། ཁོའི་མིང་ལ་ལོ་ཙཱ་ཟེར་བཏགས་ཤག་དེང་སང་ལོ་ཙཱ་རང་ཟེར། དེང་སང་ལོ་ཙཱ་བ་འདི་དེ་ལོ་ཙཱ་བ་མང་པོ་བསྡད་བཞུགས་དེ་བྱས་པ་འདྲ། ཨ་ནི་ཁོང་གིས་བྲིས་པའི་ཡི་གེ་ད་ལྟའི་མཇལ་རྒྱུ་འདུག་ཁོང་གིས་འདི་རྡོ་ལ་བརྐོས་ནས་གཡམ་པ་ག་དེ་ལ་གང་ག་པཱ་ལི་དང་ལན་ཚྭ་ཆེ་དག་རེད། པས་བརྐོས་ནས་ཞེ་པོ་ཅིག་བྲིས་ནས་གཡམ་པ་དེ་ལ་པས་ཁོང་ཤར། ད་ཁོང་ལོ་མང་པོ་ཅིག་འདི་ནང་དེ་ཟླ་བ་རྒྱ་ཉལ་མེད་པ་ཅིག་སྐུ་མཉེལ་པོ་ཅིག་བཞུགས་པའི་རྟགས་འདུག་ད་འདི་ཚོ་ནང་བཞིན་ད་ཁམས་ལ་མར་ཕེབས་ནས་ཁམས་མ་ལས་དུ་མང་པོ་ཁྲིད་གནང་ཡོད་རེད་ཟེར་གྱི་འདུག་འོ་ད་པཎྜི་ཏ་སྨྲི་ཏི་ཛྙཱ་ན་ཟེར་ནས་འོ་འདི་རེད། ད་སྨྲི་ཏི་ཛྙཱ་ནའི་ཡལ་འདབ་ཀྱི་ཨ་ནི་ཆོས་འདི་ག་འདི་ལ་གང་ག་རྙིང་མ། གསང་སྔགས་རྙིང་མ་ཟེར་གྱི་ཡོད་རེད། ད་གསང་སྔགས་རྙིང་མ་འདི་ག་འདྲས་སེ་བྱུང་བ་རེད་ཟེར་ན། ཨ་ནི་འདི་རེད། ག་སོ་རེད། ང་ཚོའི་ད་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བོད་རྒྱལ་པོ་ད་ཡོད་ན་མེད་ན་རེད། ད་མཛད་པ་ཆེ་ཤོས་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཨ་ནི་ཅིག་ཐོག་མར་ཧན་ཆེན་བོ་དྷི་ས་ཏྭ་གདན་འདྲེན་ཞུས་བསམ་ཡས་ལ། ཨ་ནི་འདི་ནས་སློབ་དཔོན་པདྨ་སམ་བྷ་ཝ་གདན་འདྲེན་ཞུས་ནས། ཨ་ནི་སློབ་དཔོན་པདྨ་སམ་བྷ་ཝས་ཨ་ནི་གསང་སྔགས་རྙིང་མའི་ཆོས་འདི་ག་གནང་ནས། ཨ་ནི་ཕ་གིའི་ཅིག་གི་ད་རྗེ་འབངས་ཉེར་ལྔ་ལ་སོགས་པ་བླ་མ་བསམ་གྱིས་མི་ཁྱབ་པ་འདི་འདྲ་བྱུང་ནས། ཨ་ནི་རྗེས་མ་ཨ་ནི་པས་ད་ག་སོགས་རེད། འདི་རྙིང་མའི་ཆོས་འདི་ཨ་ནི་སངས་རྒྱས་གཉིས་པ་ཨོ་རྒྱན་པདྨ་འབྱུང་གནས་རྒྱ་གར་ནས་གདན་དྲངས། གསང་སྔགས་ཀྱི་ཆོས་མང་དུ་གསུངས་ཏེ་རྡོ་རྗེ་ཐེག་པ་ལ་བརྟེན་ནས་རྗེ་འབངས་ཉེར་ལྔ་ལ་སོགས་པའི་གྲུབ་པ་བརྙེས་པ་མང་དུ་བྱུང་། གཉགས་རྒྱ་ནག་ཀུ་མ་ར་དང་། གནུབས་ཆེན་སངས་རྒྱས་ཡེ་ཤེས་ནས་བཟུང་། ཟུར་ཆེན་ཤཱཀྱ་འབྱུང་གནས། ཟུར་ཆུང་ཤེས་རབ་གྲགས། ཆོས་རྗེ་སྒྲུབ་པ་པོ་ལ་སོགས་པ་ཨ་ནི་བོད་ཀྱི་ནང་ལ་དར་ཁྱབ་ཆེན་པོ་འདི་ད་འདིའི་སྐབས་ནས་དར་ཁྱབ་རྙིང་མའི་ཆོས་འདི་དར་ཁྱབ་གནང་བ་རེད། ད་འདི་ག་འདི་རྙིང་མའི་ཆོས་ཡོང་སྟངས་རེད། འདི་འདྲ་ཟེར་རེད། ད་འདུལ་བ་འདི་ག་འདྲས་སེ་བྱུང་བ་རེད་ཅེ་ན། མངའ་བདག་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བལ་ཡུལ་ནས་མཁན་ཆེན་བོ་དྷི་ས་ཏྭ་གདན་དྲངས། སད་མི་བདུན་རབ་ཏུ་བྱུང་ནས་ཨ་ནི་དམ་ཆོས་འདུལ་བའི་དབུ་དང་པོ་འདི་བསམ་ཡས་ལ་ཕ་གི་སད་མི་བདུན་ལ་གནང་ནས་དམ་ཆོས་འདུལ་བའི་དབུ་བརྙེས་པ་རེད། ཨ་ནི་གླང་དར་མའི་སྐབས་ལ་ཨ་ནི་དཔལ་འདུལ་བའི་བསྟན་པ་དཔེ་མེད་པ་བཟོས།